ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ཨ་ནི། ཡ། ད་ང་ད་ལྟ་འདི་ནས་མར་འགྲོ་བསྡད་ཡོད། ཨ་ནི་ང་ར་གར་ས་འདི་འདི་ནས་མར་འདི་ཚར་འགྲོ་ཡ་བྱེད་རེད། ཧེ་ལོ། ཨ་མ་རྩར་འགྲོ་ཡ་བྱེད་དེ་ཡ། ནི་འདི་ནས་མར་ཨ་མ་རྩར་འགྲོ། ད་རིང་ང་གུང་སེང་ཡིན། This is my outfit today. དེ་ཀེམ་ར་བླུགས་ས་བེག་སྙིང་རྗེ་ལེ། ཨ་འདྲ་སྙིང་རྗེ་མོ་ད། ཨ་ནི་ད་ང་ད་ལྟ་འདི་ནས་མར་སླེབས་ཡིན་ར། ན་ཨ་མ་རྩ་ལ་སླེབས་འགྲོ་འདུག་ན་ཨ་མ་རྩར་ཁྱུག་ཅིག་བསྡད། ང་ད་ལྟ་ཆུ་ཚོད་2་པ་3་པ་ནས་ར་ང་དེ་ཡང་ཌེན་ཊིསི་ག་ཅིག་སྨན་ཁང་ཨེ་པོན་མེན་ཡོད། འོ་དེ་འགྲོ་དགོས་ཡོད། ཨ་ངེ་རེ་ཁྱོད་ཚང་མ་ལ་ཚང་མ་སྟོན་གི་སྟོན་གི་བྱེད་དགོས་ར། སྒོ་ཕྱེ་ཤག་ཡག་པོ་བྱུང་ཤག་སྒོ་ཕྱེ་ཤག་སྒོ་ཕྱེ་ད་ཡག་པོ་བྱུང་ཤག Right here, let's ར། ཨ་ནི་འདི་སྒང་གི་ངའི་བརྙན་ཐུང་འདི་ཚང་མ་ལོ་དགའ་མོས་དཔེ་གནང་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། མུ་མཐུད་ནས་གཟིགས་རོགས་གྱིས། ངའི་བརྙན་ཐུང་འདི་ནས་མར་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ང་ད་རེས་མེག་ཨབ་ཏིས་བྱུགས་ཡོད་ད་ཡ། སྣ་ཁུག་ཆེན་པོ་དེ། ངའི་སྣ་ཁུག་ཆེན་པོ་དེ་བས། It's okay. That's my nose. ད་ཕྱིར་ངའི་སྣ་ཁུག་ལ་སྣང་བ་ཞུ་འགྲོ་འདུག་ངའི་སྣ་ཁུག་དེ་ལ་ཀོ་མེན་ཞུ་བྲིས་འདུག་ར། Thank you. Okay. ད་མི་ལ་དེ་མང་དྲགས་ན་ཡང་ཁ་ཅིག་རེད། ངའི་མཛུ་གུ་དང་མཛུ་གུ། དེ་སེན་མོ་ཆུ་སྙིང་རྗེ་མོ་ཆུ་ད། འོ་དེ་མཛུ་གུ་དེ་གི་ཏོག་ལེགས་ར། Out. Next ང་ཏག་ལེ་ལ་ར་ཁྱོད་རང་ཁ་ཅིག་ར་བས། ཨའི་རི་སའོ་སིན་ལེ་གོ་རེད། Okay. ཡ་ཡ་ཚང་མ་ལ་མཇལ་ཡོང་། དེ་ནི་མ་ལེ་ས་འགྲོ་གི་ལ་ས། ད་ང་འགྲོ་གི་ལ་ས་དེ་གི་ཨ་ང་གོ་ལེ་དོས། ཨ་ནི་just here. ཨ་མ་པད་མ་ལྷ་མོ། ཨ་མ་པད་མ་ལྷ་མོ་བཀྲ་ཤིས་བདེ་ལེགས་ལ། དེ་ཨ་མ་ག་ཅི་དེ་སེན་མོ་སུབ་དེ། སེན་མོ་ག་ཅི་སུབ་གི་ཡོད། རྣམ་པ་གཏོང་དགོས། ད་སང་ཉིན་པར་ཊི་འགྲོ་ར། ཀོ་ལི་གལ་པར་ཊི་རེ་ཌི་ར། འགྲོ་ར་ཀོ་ལི་གལ་པར་ཊི། གྲངས་མང་ལེ་ཐལ། གྲངས་ཡོད་མ་རེད། གྲངས་མ། གྲངས་སོགས་ཐལ་མེད་པུས་མོ་མེད། ད་ད་ལན་འཁྲབ་ཞེ་དྲག་འཁྲབ་ཐུབ་ས་མ་རེད་ས་གྲངས། ཨ་མ་གྲངས་ཞེ་དྲག་འཁྲབ་ཐུབ་ས་མ་རེད། ར་མ། འདི་ནང་ནག་པོ་རེད་ག་རེད། ང་ཚང་མ་དབྱིངས་ཚ་བྲལ། ད་སེན་མོ་ནག་པོ་ཆགས་དོ། ཁ་ཅིག་ཤི་ན་ས། ཨོ་ད་ཨ་མ་སེན་མོ་ནག་པོ་ཆགས་ཤག་ད་ཏིས་ཀོ་ཕོན་ཞིག་ལ། དེ་ཨ་མ་རྩ་ལེ་ས། ཨ་ནི་ངེད་ཀྱིས་ད་རིང་ག་རེ་སྟོན་ཡིན་ལབ་ན། Unboxing from Mr. Pat Hanson Palung. ད་ངས་མོ་ཨན་བོག་སིང་ག་རེ་བྱས་དེ་ངས་སྟོན་འོང་ཁྱོད་ཚོ་ལ་ར། དང་པོ་དེ་ཅ་ལག་དེ། ཅ་ལག་ལའིན་བྲིས་བཞག་ཡོད་དེ། ཨོ་དེ་ཚང་མ་ངས་སྟོན་ཡིན་འདུག་ཁྱོད་ཚོ་ལ་ཏིས་ཀོ་ཨ། རེད་ལ་དེ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་དཀོན་མཆོག་གསུམ། ད་ཨན་བོག་སིང་ག་རེ་ཡིན་མིན་དེ་ངས་ཁྱོད་ཚོ་ལ་སྟོན་དགོས་ཨ། ད་མོ་རང་ཀམ་པ་ནི། ཀམ་པ་ནི་ཆེན་པོ་ཆེན་པོ་དེ་འདྲའི་ལས་ཀ་བྱེད་དགོས་ར། བྷྲེན་ཌེཌ་ཡོད་ལས་ཀ་བྱེད་དགོས་ར། འོ་དེ་ནས་ད་མོ་ལ་ཅ་ལག་ནི་བསྐུར་འདུག་ཨ། འོ་དེ་ཅ་ལག་ཚོ་ཝའོ་ག་རེ་གི་པྲ་ཌ། Oh my gosh དཀོན་མཆོག་གསུམ་ད་ཉོས་ད། ད་པྲ་ཌ་ཀམ་པ་ནི་ག་ཅི་རེད་ཤག་ལས་དེ། ཨ་ནི་ད་མོ་རང་གི་ལས་ཀ་རེད་ད་འདི། མོ་རང་ལས་ཀ་དང་གཅིག་པ་རེད་དེ། ཀམ་པ་ནི་རྫིག་པོ་དེ་འདྲ་གི་ཅ་ལག་བསྐུར་ན་ད་ཨ་མ་མ་སྨྱོན་པ་འགྲོ་རེད་ད་འདི་ཡི་གེ་དང་འདི་རེད། དེ་ད་མོ་རང་ལ་ད་འདི་བས་ཐེང་ཀིའུ་ལ་ནི་དཀོན་མཆོག་ཚུར་འདི་བསྐུར་གི་འདུག་བས་ཡི་གེ། ཀིམ་ཉག་ཧ་ལ་ཚ་བོ་འགྲོ་སོང་ཆེ། འོ་དེ། ད་ལབ། དེ་ཨ་མ་མ། ད་མོ་རང་གི་བྷྲེན་ཌ་དེ་འདྲ་སླེབས་གོ་ར། ཨ་ནི་འདི་ཅ་ལག་འདི་བྱེད། ཨ་ནི་མོ་རང་འདི་བཟོས། ཨ་ནི་འདི་ནང་ལོགས་ལ་མོ་རང་མང་དྲགས་ལས་ཅོ་མོ་རང་བཟོ་ཡོད་རེད། ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་མོ་རང་འདི་ལིབ་སི་ཊིག་ཨོ་ད་འདི་རྒྱག་གི་ར། ཨ་ནི་འདི་པྲ་ཌ་ག་ཅིག་ཊེག་བྱས་ནས་བླུག་གོ་རེད། ཨེ་འདྲས་བྱས་ནས་ཨེ་ཌ་ཝར་ཊའི་ཛི་བྱེད་གོ་རེད། དེ་ཕོ་ལོ་ཝར་དང་། ཕོ་ལོ་ཝར་དང་སྐད་གྲགས་ཚ་བོ་ཡོད་ན་དེ་ལས་ཀ་ག་རེ་ཡིན་ན་བྱས་འདུག་ད་ནང་ལ་བསྡད་ནས་བེར་ཏེ་བེར་ཏེ་ཀ་མའི་རེད་ཤག་བྱས། བེར་ཏེ་བེར་ཏེ་ཀ་མའི་རེད་ཤག་བྱས། སྨྱོན་པ་རོ་རེད་ཤག་བྱས། དེ་གཅིག་བྱས་དེ། ཅ་ལག་ད་ཨ་མ་ཅ་ལག་ན་རེ་རེད་ཤག་དེ། དཀོན་མཆོག་གསུམ་ད་དེ་ཡང་གཞན་པ་གཅིག་འདུག་འོ་ལགས་སོ་ད་ཡིན་ན། དཀོན་མཆོག་གསུམ་ད་དེ་བསྟན་འཛིན་དཔལ་སྒྲོན་རྩ་ལ་སའིཌ་ལ་ཏི་སི་དེར་ཞེ་རེ་བྱས་དེ། དེ་ད་ལབ། ཨ་མ་དེ། ཝའོ་མེག་ཨབ་ག་ཅི་རེད། ཝའོ། ཨ་མ་མ་མ་དེ། ད་ཁྱོད་ཚོ་འདི་བེར་ཏེ་བེར་ཏེ་ཀ་མའི་རེད་ལ་ལ་ཤ། ད་མོ་རང་གི་འདི་རེད་ལས་ཀ་ཝའོ། ཨོའི་སྙིང་རྗེ་ལ། ཨ་མ་གི་ཨ་མ་ཡོད་ག་ཤ་འདི་ལྟར། འདི་མིག་རེད། འདི་ནང་ལ་ལིབ་སི་ཊིག་བླུགས་ཡ་རེད། ཝའོ། ཁོ་ནས་ཁོ་རང་འདི་དཀོན་མཆོག་གསུམ། ཀམ་པ་ནི་འདི་ཡིན་འདིར་བཤད་ད་ཀམ་པ་ནི་གི་ར་ཅ་ལག་བཏང་། ཨ་ནི་བསྟན་འཛིན་དཔལ་སྒྲོན་མོ་རང་གི་ཨིན་སི་ཊ་གྷ་རམ་ལ་ར་འདི་བླུགས། ཨ་མོ་བི་ཌིའོ་ཟེར་རིལ་ཆུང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 ་བཟོ་གི་འདུག་ཨ། འོ་འདི་དེ་ལ་ཊེག་བྱེད། དེ་ཚང་མ་ད་མོ་རེ་པི་ཤ་རེད་ཆེ། ཨོ་ཡ་ནི་དཔེ་ཡག་པོ་རེད་ད། དངོས་གནས་ཁོ་ར་I'm so proud of you. ལས་ཀ་དེ་འདྲའི་ར་བོ་བྱེད་ནི་ར། དངོས་གནས་འདི་ཚང་མ་ལས་ཀ་ར་སོ་སོ། དངོས་གནས་སོ་སོ་སོ་དཀའ་ལས་རྒྱབ་ནི་ར་ཅག་ཨོ། ཨ་མ་གཅིག་ལས་ཡོད། ཨ་མ། སྐད་གྲགས་བཞག་སྐད་གྲགས་བཞག་སོང་། དེ་ད་དེ་ཚང་མ་ལྟ་འདོད་ད་སྙིང་རྗེ་མོ་ལས་ཀ་བྱེད་ཡོད་བ་ཅི་ཚང་མ། ང་རང་ཚོ་གི་འདིར་བཞག་ལིབ་ལའི་ནར་རེད་ཤག་ལིབ་ལའི་ནར་རེད། ཝའོ། ཨ་མ་སྙིང་རྗེ་ལོང་འདི་ལས། ཨོ། ད་དེ་ཅ་ལག་ཨིན་འདྲའི་ཆེན་ལས་གོ་དེ། ཨ་ནི་ཅ་ལག་ལས་ཨ་ནི་དེ་མོ་རང་གི་བརྙན་ཐུང་བཟོས། བརྙན་ཐུང་བཟོས་དེ་ལ་ལས་སླ་པོ་ཡོད་མ་རེད་ད། སྙིང་རྗེ་ཊེག་མང་པོ་དཔེ་ལེན་གི་ཡོད། འདི་ད་དེ་རེད། འདི་ཀམ་པ་ནི་དེ་ཁ་སང་ང་ཚོ་ལིབ་སྟིག་ཚང་མ་སྤྲད་སྙིང་རྗེ་རྔན་པ་དེ། འདི་ཀམ་པ་ནི་ཡག་དྲགས་འདུག་འདི་ཡག་དྲགས་འདུག་ད་ང་ཚོ་ལོ་དེ་བྱུག་ར་ངོ་། ཡང་ཀམ་པ་ནི་གཞན་པར་ཙག་ག་ཅི་རེད། མ་རེད། འདི་གདོང་པ། གདོང་པ་ག་ཅི། ཨོ་ཝའོ། ད་འདི་ཕེས་ག་ཅི་རེད་ཤག་ལིབ་སྟིག་འདུག་ཕེས་ག་ཅི་འདུག་ཨ་ནི་अभी फिलहाल अभी साइड में रखेगा और ये वीडियो और ये सब है ना रील्स में दिखाएगा। आप लोग सब तेंजिन बेल्डन को फॉलो कर दीजिए। हाँ, मुझे हिंदी बहुत अच्छे से आता है। लहजा। Wow, ཨ་ནི་good job, Tenzin Beldon, keep doing. Yeah. འདི་ནོ་འདི་ཨ་ཀྱེ་སྙིང་རྗེ་དྲན་འོང་འདི་ལས། Wow. ཀྱེ་ཨ་ཅེ་ཧིན་དི་གི་རྒྱག་འདུག་གི་ཡ་ཡི་ཚ་བོ་རྒྱག་འདུག་ཨ་ནི་ཨེ་འདྲ་རང་རེད། ད་འདི་ད་རིང་ང་རང་ད་མོ་གི་ཨེ་འདྲ་ལས་ཀ་བྱེད་རྒྱུ་རོ་མཐོང་ར། ད་དེ་ཐོབ་རྒྱག་གོ་རྒྱག་པེ་ཀེཇ་མང་པོ་སླེབས་ས། ང་བརྙན་ཐུང་བཟོ་ངེས་འགྲོ་སོང་མོ་རང་ལ། འོ་ནི་I'm so proud of you ལབ་ཡིན། ཨོ་ཡ་ཚེ་རིང་། ཨ་ནི་keep doing. བསྟན་འཛིན་དཔལ་ལྡན་ལགས། ཨ་ནི་མུ་མཐུད་ནས་སྟོན་གོ། ཁྱོད་ཚོ་ཚང་མ་ལ་བའི། སྐྱིའུ་གཅིག་འདི་བཏང་ཡ་རེད་ཤག་སྐྱིའུ་གཅིག་འདི་བཏང་ཡ་རེད་ཤག་ལེ། ད་ཨ་ཅག་གིས་འདི་བྱེད་འདུག་ཨ་མ་ལ་རྐང་པ་མ་སཱཇ་བྱེད་འདུག་རྐང་པ་མ་སཱཇ་ཕུར་དེ་ཤག Oh my gosh. སྤེན་པ་ལྷ་མོ་སྐྱིའུ་བཏང་། སྤེན་པ་ལྷ་མོ་ཡོད་སྐྱིའུ་བཏང་དེ་ཤག་ལེ། མ་སཱཇ་ཡོད་བཏང་དེ་ཤག་ཆེ། མ་སཱཇ་བཏང་འདུག་ལེ། ཨ་ཙི་སྐྱིའུ་བཏང་སྐད་དེ་དེ་ཤེས་ན། སྐར་མ་དྲུག་འདྲ་ད་ལྟ་ད་ལྔ་པོ་ལེན་དགོས་མི་འདུག་ད་ལྟ་ར་ཨ་མ་རྩ་ནས་མ་ཐོན་ཡིན་པ། ཨ་བཀྲ་ཤིས་ལྷ་མོ་ཨ་ནི། ར་ཅག་རེད། ཧོ་རེད་རེད། ད་ང་ལས་ཀ་འགྲོ་ཡ། ད་ཅག་སང་ཉིན་རེ་ཌི་ར། སང་ཉིན་གཞས་བཏང་ཡ་རེད། སང་ཉིན་ཨ་ཅག་གཞས་བཏང་ཡ་ར། རེད། ཨ་ནི་འགྲོ་དེ་ཡོད། ཨ་མ་རྩ་ལ་ཚར། ངས་ད་རིང་བརྙན་ཐུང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 ་དེ་འདྲ་བཟོས་ས། ཨ་ཅག་གང་མཉམ་དུ་འགྲོ་དེ་ཡོད། ད་ལྟ་ཨ་ཅག་ལས་ཀ་འགྲོ་གི་ར། ང་ད་ལྟ་སོ་ག་ཅིག་སྨན་ཁང་འགྲོ་གི་ཡ། ཨ་ནི་དེ་གི་བརྙན་ཐུང་མུ་མཐུད་ནས་ཏི་སི་སྟོན་དགོས་བསམ་སོང་། ཨ་ནི་དེ་ཀེམ་ར་བླུགས་ས་ག་རེ་སྙིང་རྗེ་མོ་འདི་རེད་ཨ་ལེ། ཟིང་རེད་ལེ། ད་ཨ་ཅག་ད་ཀེམ་ར་འདི་ཉོས་ཀྱི་ལ་ཤོར་ཤོར་ར་ཅག་ཨ་ནི་ཡག་པོ་འདུག་ཨ། གནམ་གཤིས་ཡག་དྲགས་ད་ད་རེས་ད་ད་དེ། See? གནམ་གཤིས་ཡག་དྲགས། Today weather is perfect. Little hot ལ་ས་ཨ་ཅག་གི། Weather little hot ལ་ས། Okay. ཨ་ཅག་ད་ཧོཊ་འགྲོ་ཡིན་ས། ང་ད་ཡིན་སྐྱིད་པོ་ཡོད་ཧའོ་ཡ་ཧོ་ཅིག་འདི། དོ་ལོ་པའི་ཀྲབ་ཀྲབ་གྱོན་ཡ། ཡ་ཡ་ནི་ཏིང་ཏིང་ཅིག་གུ་ཚང་མ་ལ་ལ་བའི། ཨོ་ཡ་བའི། Bye, see you. ངའི་སབ་སི་ཀ་རའི་བར་དུ་ཚང་མ་ཡག་པོ་བསྡད་ཨ། ཨ་ཅག་སབ་སི་ཀ་རའིབ་ཚང་མ་སླེབས་དགོས་ཨ་ས། Okay, bye. སང་ཉིན་གཞས་ལྟད་མོ་ལྟ་ག་ཕེབས་ཤོག་ཕེབས་ཤོག་ཚང་མ་ལ། ད་ངས་བཏང་གིན་ད་ཛུ་བི་ཛུ་བི་དེ་འདྲས། སོ་སྨན་ཁང་སླེབས་ཡིན་པ་སོ་སོ་བ་ཅི། མིག་ཤེལ་གྱོན་ལ། My mom has 17. ཚར་ས། སོ་བ་ཅི་ཚར་ས་ར་ནི་ངེད་ཀྱི་ཧ་ལ་འོར་ད། ད་ལྟ་ངེད་ཀྱི་སོ་བ་ཅི་དེ་ངེད་ཀྱི་ང་རང་ཀེམ་ར་ནས་རྒྱག་ཡིན་པ། ང་རང་ཀེམ་ར་ནས་རྒྱག་ཡིན། ད་ལྟ་ང་དེ། དེ་Empire State། ཨ་ནི། ད་དེ་ནས་མ་ད་ག་ཅིག་ལྟ་དགོས་བསམ་ག་རེ་ལྟ་དགོས་ན། ང་དེ་གི་ར་ད་ནི་ང་སོ་ག་ཅིག་ཚར་ས་ཡོད་ཡག་པོ་བཟོས། ངེད་ཀྱི་སྒང་ལ་དེ་ཡོད་ར་ག་ས་ཨིམ་པི་ལན་ཡོད་ར་འོ་དེ་ཚང་མ་གཙང་མ་བཟོས་ས། གཙང་མ་བཟོས་ཨ་ནི་ཡོད་ཡག་པོ་ཆགས། ད་ཅི་ད་ནི་འོ་དེ་གཙང་མ་བཟོས་དེ་ཚོ་དཔེ་གལ་ཆེན་པོ་རེད་ད་ག་ལ་ན། སོ་དེ་ཚོ་ང་ཚོ་ད་བེ་ནི་ཕིཊ་ཡོད་ར་དེ་གི། ཨ་ནི། ངས་འདི་ནས་མ་སྟོན་གི་སྟོན་གི་ཕྱི་གོ་ད་ང་འགྲོ་དེ་ཡོད་དེ་ནས་མ་ད་ལྟ། དེ་ནས་དེ་བ་ལ་ད་ར་འདིར་བཞག་ང་དེ་ནས་ཅ་ལག་ཉོ་ས་ར་བ་ཅིག་ལྟ་དེ་ཡོད། ཅ་ལག་ཉོ་ས་ག་བ་ཡོད་ད་ང་ཤི། Let's go Empire State. Look at there. ཐེམ་ཐོག་གོ་ད། ཧི་མ་ཚང་མ་འདིར། Timberland། Crocs་ད་ཚང་མ་འདུག་དེ་བ་ལ། ངས་དེ་ན་ལ་ང་ཅ་ལག་ལྟ་ག་ཏིས་ཅིག་ཡ་མ་ཤེས་ཅ་ལག་ལྟ་ག་འགྲོ་གོ་བསམ་ས། ཨོ་ཡ། ངས་དེ་མ་སྟོན་གི་སྟོན་གི་བྱེད་དགོས་བསམ་ལ་ལ། ཨ་ཧོ་ལེ་ལ་ཝེ། སེ་ཕོ་ར་ལེ་ལེ་ཡོ། ཕའུན་ཌེ་ཤན་ཅིག་ལྟ་ག་ལེན་པ། ཡང་ཨ་ཡང་ལ་མ་ལ་ཡང་ཕའུན་ཌེ་ཤན་ཨ་མ་འདི་ག་རེ་ལོ་ཀི་མེ་མོར་ཏོ་དེ་ཡང་ཁ་ཆག་ལེ་ལ་དེ་ར་ཨོ་ཀེ། ཨ་ལེ་སི་རའི་ཊི་ཧེར། པར་ཕིའུམ་ད་ག་སྟ་དེན་པ། ཅིག་འདུག་ར་མིའུ་ཛིག་ཡོད་ར་ཨ་ནི་ཡང་སྐད་དེ་ཆིག་མི་འདུག་ཨ་ནི་ངས་དེ་རང་བཞག་གོ་ས་ང་ད་ལེ་ཅ་ལག་ལྟ་དེ་ར། ད་སོ་སོ་བ་འགྲོ་དེ་ནས་མ་ཆུ་ལོག་ལ་ཏིས་ཅིག་ཡ་མ་སྐོར་ར་རྒྱབ། ད་ཚང་མ་ཚར་སོ། ད་ན་ངེད་ཀྱི་བརྙན་ཐུང་མཚམས་བཞག་གོ་བསམ། ག་ཅི་ལབ་ན། བརྙན་ཐུང་རིང་པོ་རོ་ཆགས་ཡོད་ན་ར་ཨ་ནི་ང་དེ་རང་མཚམས་བཞག་གོ་བསམ་སོང་། ཡང་བརྙན་ཐུང་ཐུང་ཐུང་ཡོད་ན་ཡང་ངེད་ཀྱི་མུ་མཐུད་ནས་བཟོ་གོ་བསམ་སོང་། འདི་གི་ཨ་ཚང་མ་ལོ་ལ་མཇལ་ཡོང་། ད་སང་ཉིན་ཨ་ངས་བརྙན་ཐུང་གཞན་པ་ཅིག་གསར་པ་བཟོ་གོ། ང་ཚོ་ཀོ་ལི་གལ་གྱི་མཚན་ཚོགས་འདི་འགོ་བཙུགས་ཡོད་རེད། ཨ་ཚང་མ་ལོ་ལ་མཇལ་ཡོང་། བའི། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ནང་སླེབས་ཚར་ཡིན་པ། ད་ནང་དེ་ལྷོད་ལྷོད་བྱས་བསྡད་དེ་ཡོད། ཨ་ནི་ངས་ད་ལྟ་ནང་ལ་འགྲོ་ད་ང་ཙག་ཙིག་འགྲོ་ཉོས་ཡིན་ཏེ་ཚང་མ་མ་སྟོན་གོ་ར་ཡིན་ནི་ཀྱི་ང་ད་རིང་ང་ཚོ་གི་སེ་ཕོ་ར་ནམ་རྒྱུན་ང་ཅ་ལག་ཉོ་གོ་ར། སེ་ཕོ་ར་ཅ་ལག་ཉོས་བྱས་ར་སེ་ཕོ་ར་གི་སོ་སོ་གི་སྐྱེས་སྐར་ལ་རྔན་པ་སྤྲད་ཀྱི་ད་དེ་སྤྲད་སོང་ད་རིང་། I got this from Sephora for my birthday, and I bought this foundation shade Lady Gaga ག་དེ་རེད་ཤི་ར། ཨ་ནི་ཉོས་ཡིན། ད་ག་འདྲ་འདུག་ལྟ་ཡིན་པ། ད་ལྟ་ངས་ད་ཅིག་འདི་བ་ལ་བྱུགས་སོ། ཕ་གི་སྐྱེ་དམན་དེ་ཚོས། ཨ་ནི་ཨོ་ཡག་པོ་རོ་ཞིག་མཐོང་གི་འདུག Let's see ར། འདི་ཡག་པོ་དཔེ་འདུག་ད་ང་ཊྲའི་བྱས་ཡིན་པ། ནམ་རྒྱུན་ཕའུན་ཌེ་ཤན་གྱི་གཞན་པ་ཉོས་ཡོད། ད་འདི་ཏིས་ཅིག་གདོང་པ་ང་ཚོ་ནམ་རྒྱུན་ཕའུན་ཌེ་ཤན་བྱུགས་ན་འདི་འདྲ་བོ་མཐོང་གི་ད། ཌྲའི་འདྲ་བོ་ཆགས་བྱེད་ད། ད་ངེད་ཀྱི་ཡོང་འདི་གི་ཕའུན་ཌེ་ཤན་འདི་ཨོའི་ལི། ཏིས་ཨོའི་ལི་དེ་བྱས་གདོང་པ་ལ་ཏིས་ཅིག་མོའི་ཅ་རའི་ཛར་གདོང་པ་ཏིས་གློ་མཐོང་ཡ་ཞིག་དང་འདི་རེད་ལ་སྲ། Let's see ལྟ་འོ་ར། ཨ་ནི་ཚང་མ་ལོ་ལ་ཨ་ནི་ངེད་ཀྱི་ད་བརྙན་ཐུང་དེ་མཚམས་བཞག་གོ་བསམ་སོང་། སང་ཉིན་ཀོ་ལི་གལ་གྱི་མཚན་ཚོགས་རེད། ཨ་ནི་ངེད་ཀྱི་མུ་མཐུད་ནས་ཁྱེད་རང་ཚོ་ལ་སྟོན་གོ། ཨ་ཚང་མ་ལོ་ལ་མཇལ་ཡོང་།